རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་24ཉིན་ཨ་རིའི་མངའ་སྡེ་ནིའུ་ཇར་སི་ནང་གི་ཕ་རན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོ་ནང་བྱམས་བརྩེ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་གི་སྐོར་བཀའ་སློབ་སྩལ་ཡོད་པ་དང་། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བློ་བཟང་རྒྱལ་མཚན་གྱིས་བལ་ཡུལ་ལ་ལོ་རེ་ལ་རྒྱ་སྒོར་ས་ཡ་20ཁ་སྣོན་རོགས་རམ་གནང་རྒྱུ་ཡིན་ཞེས་བརྗོད་འདུག་པར། འཇིགས་སྐྲག་གློག་བརྙན་བཟོ་སྐྲུན་དོན་གྲུབ་དབང་ཆེན་ལགས་བཀའ་དྲིན་མཚོན་ཆེད་བོད་ཀྱི་གློག་བརྙན་དུས་སྟོན་ཐེངས་བཞི་པ་འགོ་འཛུགས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གཤམ་དུ་ཞིབ་ཕྲ་གི་གནས་ཚུལ་གསན་གཟིགས་གནང་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་24ཉིན་ཨ་རིའི་མངའ་སྡེ་ནིའུ་ཇར་སི་ནང་གི་སྙན་གྲགས་ཆེ་བོ་གི་ཕ་རན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོ་ནང་བྱམས་བརྩེ་གོང་འཕེལ་གཏོང་ཐབས་དང་འབྲེལ་བའི་གི་སྐོར་མང་ཚོགས་4000ལྷག་ལ་བཀའ་སློབ་སྩལ་འདུག། ༸གོང་ས་མཆོག་ཕ་རན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོ་གི་ཇེ་ཌི་ཝན་ཇེམ་ནེ་སི་ཡམ་བཙོན་ཁང་ཆེན་མོ་ནང་ཞལ་གསུང་མཁས་གནང་མཛད་པའི་རྗེས་སུ་༸གོང་ས་མཆོག་གིས་དེ་དུས་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་ལས་སློབ་ཕྲུག་4200བརྒལ་བ་ལ་བཀའ་སློབ་གནང་དོན་དུ། སྤྱིར་བཏང་འགྲོ་བ་མི་ཚང་མ་མི་ཚེ་བདེ་སྐྱིད་ལྡན་པ་ཞིག་སྐྱེལ་རྒྱུ་ནི་གཞི་རྩ་གི་ཐོབ་ཐང་རེད། དེ་ལྟར་ཡོང་བ་ལ་ཕྱོགས་ཡོངས་ནས་བསམ་གཞིག་དང་དོན་དངོས་ཐོག་འབད་བརྩོན་བྱེད་དགོས་པ་ཞིག་ཆགས་ཡོད། འཛམ་གླིང་འདི་གི་སྟེང་ལ་ཡོད་པའི་ཆོས་ལུགས་རྣམས་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡོད་ཀྱང་། ཆོས་ལུགས་གཙོ་ཆེ་བ་ཚང་མས་བྱམས་བརྩེ་དང་བཟོད་བསྲན་སྙིང་རྗེ་གི་བསླབ་བྱ་གཅིག་གྱུར་གསུང་བཞིན་ཡོད་ཅེས་གསུངས་འདུག། ད་དུང་༸གོང་ས་མཆོག་གིས་དེང་སང་གཙུག་ལག་སློབ་གྲྭ་ཆེན་མོ་ཕལ་ཆེ་བོ་གི་ཤེས་ཡོན་སློབ་གསོ་རྣམས་དེང་དུས་ཀྱི་འཛུགས་སྐྲུན་དང་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་པ་མ་ཡིན་པར་སློབ་གྲྭ་གི་ངོས་ནས་ནང་སེམས་ཀྱི་སྐོར་ལ་ཤེས་ཡོན་སྤྲད་ཚུལ་ཐོག་ཐབས་ལམ་འཚོལ་དགོས་རྒྱུ་ཧ་ཅང་གལ་ཆེ་ཆགས་ཡོད་ཅེས་སོགས་བཀའ་སློབ་སྩལ་འདུག། ཡང་བོད་མི་གི་གཞིས་ཆགས་སྲ་བརྟན་ཡོང་བ་ལ་ཡིག་ཆ་སྲ་བརྟན་དགོས་ཀྱི་འདུག་ཅེས་གསུངས་ཡོད་པར། ད་ལྟ་གི་ཆར་སྲིད་ཇུས་གཏན་འབེབས་བྱུང་བ་རེད་ཅེས་དབུས་བོད་མི་གི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་འགྲེལ་བརྗོད་བྱས་ཡོད་སྐོར་རྡོ་རྗེ་དགྲ་འདུལ་གྱིས་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ནས་བོད་མི་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་ཇུས། ཕྱི་ལོ་2014ཞེས་པའི་གི་ལམ་སྟོན་སྲིད་ཇུས་གཏན་འབེབས་གནང་བ་དེའི་ནང་། ནང་དོན་གཙོ་བོ་གང་འཁོད་ཡོད་མེད་ཀྱི་སྐོར་ལ་དབུས་བོད་མིའི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཕྱི་ཚེས་28ཉིན་བོད་ཀྱི་དྲ་གནས་ཐོག་འགྲེལ་བརྗོད་བྱས་དོན་ལ། དང་པོ་རྒྱ་གར་གཞུང་གི་ངོས་ནས་བོད་མི་ལ་ས་ཆ་བོགས་མ་གཡར་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཡོད་པའི་གི་ནང་སྲིད་ལས་ཁུངས་ཀྱི་མཚན་ཐོག་ནས་བོགས་མ་གནང་དགོས་ཀྱི་ཡོད་པ། སྲིད་ཇུས་དེའི་ནང་ལ་གནད་དོན་གལ་ཆེ་ཤོས་ཤིག་ནི། རྒྱ་གར་དབུས་གཞུང་ནས་སྤྱི་ཚོགས་བདེ་དོན་དང་འབྲེལ་བའི་གི་ཐོག་ལ་ལས་འཆར་གང་འདྲ་ཞིག་ཡོད་རུང་། བོད་མི་སྐྱབས་བཅོལ་བ་སྐྱབས་བཅོལ་ལབ་འདོད་ཡོད་པ་ཙམ་གྱིས་དེའི་ཁེ་ཕན་ལེན་ཆོག་གི་ཡོད་སྐོར་གསུངས། དེ་བཞིན་ཐེངས་འདིའི་སྲིད་ཇུས་དེའི་ནང་ལ་བོད་པ་ཡོད་པའི་གི་ས་ཆ་དེ་དག་སྡོད་གནས་དང་ཚོང་ལས། ཤེས་རིག་དང་རིག་གཞུང་སོགས་གང་གི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡིན་རུང་ནང་སྲིད་ལས་ཁུངས་ནས་ཐག་གཅོད་བྱེད་ཆོག་གི་ཡོད་པ། ཡང་གཞིས་ཆགས་ཁག་ཅིག་གི་ནང་ལ་བོད་མི་སྒེར་པ་སོ་སོའི་ས་ཆ་བདག་དབང་གི་མིང་གཞི་བྱེད་རྒྱུ་ལས་སླ་རུ་ཕྱིན་ཡོད་པ། དེ་མིན་བོད་པའི་སྨན་ཞབས་པ་ལ་སོགས་སློབ་སྦྱོང་ཐོན་རྗེས་ལས་ཀ་བྱེད་ཆོག་མིན་གྱི་ཐད་དཀའ་ངལ་དང་། བོད་མི་རྣམས་ལ་ཟ་འབྲུའི་ལག་ཁྱེར་གྱི་མཐུན་རྐྱེན་སྤྲོད་མིན། སྒེར་གནས་ཀྱི་ཚོང་ཆུང་ཆུང་འཛུགས་རྒྱུ་སོགས་ཀྱི་སྐོར་ལ་སྲིད་ཇུས་འདིའི་ནང་བོད་པ་ཚང་མ་ལ་ཐོབ་ཐང་དེ་དག་སྤྲོད་དགོས་ཀྱི་ཡོད་པ་གསལ་ཡོད། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བློ་བཟང་རྒྱལ་མཚན་གྱིས་བལ་ཡུལ་ནང་རྒྱལ་དོན་འཚམས་གཟིགས་ཕེབས་བཞིན་པ་དང་སྟབས་བསྟུན་བལ་ཡུལ་ལ་ལོ་རེ་ལ་རྒྱ་སྒོར་ས་ཡ་20ཁ་སྣོན་རོགས་རམ་གནང་རྒྱུ་ཡིན་ཞེས་བརྗོད་འདུག། ཕྱི་ཚེས་28རེས་གཟའ་མིག་དམར་ཉིན། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བློ་བཟང་རྒྱལ་མཚན་གྱིས་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་དུ་བལ་ཡུལ་གྱི་སྲིད་བློན་མཇལ་འཕྲད་གནང་བཞིན་པའི་སྐབས་དང་བསྟུན། བལ་ཡུལ་ལ་ལོ་རེ་ལ་རྒྱ་སྒོར་ས་ཡ་20ཁ་སྣོན་རོགས་རམ་གནང་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་ཡོད་འདུག། བལ་ཡུལ་གྱི་སྲིད་བློན་གྱི་ཕྱི་སྲིད་སློབ་སྟོན་པ་དཱ་ནེཤ་བྷ་ཏ་ར་གིས་རྒྱ་གཞུང་གིས་སྤྲད་པའི་རོགས་རམ་འདི་ནི་བལ་ཡུལ་གྱི་འཛུགས་སྐྲུན་ཆེད་དུ་རོགས་རམ་ཡིན་ཞིང་། དེ་ནི་མ་འོངས་ལོ་ངོ་ལྔ་ཐམ་པ་ལ་སྤྲད་རྒྱུ་རེད་ཅེས་བརྗོད་འདུག། དེ་དང་ཕྱོགས་མཚུངས་བློ་བཟང་རྒྱལ་མཚན་གྱིས་ཕྱི་ཚེས་27ཉིན་ཡང་བལ་ཡུལ་གྱི་སྲིད་བློན་གཞོན་པ་དང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་བཅས་ལ། རྒྱལ་ཁབ་དེའི་ནང་རྒྱ་ནག་གི་མི་སེར་ཡིན་པ་གི་སྐྱབས་བཅོལ་ཞུ་མཁན་རྣམས་བོད་མི་ཚོ་རྒྱ་ནག་ལ་ཕྱིར་ལོག་གཏོང་དགོས་ཅེས་བརྗོད་ཡོད་པ་རེད། སྤྱིར་རྒྱ་ནག་གཞུང་གིས་བལ་ཡུལ་ལ་དཔལ་འབྱོར་འགྲོ་གྲོན་ཤུགས་ཆེ་བཏང་ནས་དེ་གི་ཚབ་ཏུ་བལ་ཡུལ་གྱིས་རྒྱ་ནག་གཅིག་གི་སྲིད་ཇུས་ལ་མུ་མཐུད་དུ་ཁས་ལེན་བྱེད་བཅུག་པ་མ་ཟད། དམིགས་བསལ་བལ་ཡུལ་ནང་སྐྱབས་བཅོལ་དུ་ཡོད་པའི་བོད་མི་ཚོ་ལ་དམ་དྲག་གི་ལས་འགུལ་ཤུགས་ཆེ་སྤེལ་བཅུག་པ་རེད། བོད་ཕྱི་ནང་དུ་ཡོད་པའི་བོད་མི་ཚོ་ཁ་པར་དང་དྲ་རྒྱ་བརྒྱུད་ལམ་སོགས་བེད་སྤྱོད་སྐབས་སུ་དོགས་ཟོན་དགོས་རྒྱུ་གནད་འགག་སྐོར་བསྟན་འཛིན་ལྕགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། དེང་དུས་དྲ་ལམ་བརྒྱུད་བོད་པའི་སྤྱི་ཚོགས་ནང་དྲ་འབུའི་འཇབ་རྒོལ་དང་རྐུ་ཁྱེར་སོགས་ཀྱི་དཀའ་ངལ་ཐད་གདོང་ལེན་བྱེད་ཕྱོགས་སྐོར་ཟབ་ཁྲིད་ངོ་སྤྲོད་དང་གོ་རྟོགས་ཀྱི་ལས་རིམ་ཅིག་ཡང་སྤེལ་ཡོད་རེད། སྐབས་དེར་དྲ་ལམ་སྐོར་ཆེད་ལས་ཉམས་ཞིབ་པ་སྐུ་ཞབས་མ་ས་ཆི་ལགས་ནས། Not only had they compromised the Tibetans in the Dalai Lama's office, they had compromised hundreds of computers around the world. སྲོག་ལན་སྙིང་དོན་དེ་ལ་ འདས་པའི་ལོ་ཤས་ནང་Citizen Lab ཟེར་ལས་ཞིབ་འཇུག་ཁང་གི་ཉམས་ཞིབ་ནང་ལས་བརྒྱུད་བོད་པའི་སྤྱི་ཚོགས་ནང་གི་ཚོགས་པ་གཅིག་གཉིས་ཙམ་མིན་ལས་སྤྱི་ཡོངས་ལ་དམིགས་སུ་བཀར་ལས་ཀྱི་དྲ་འབུའི་ཉེན་ཁ་ཡོད་ལས་གནས་ཚུལ་ཞིབ་འཇུག་ར་འཕྲོད་བྱུང་སྐོར་དང་། ལྷག་པར་དུ་ཕྱི་ལོ་2008ནས་བཟུང་ད་བར་དགྲ་ཕྱོགས་ནས་དྲ་འབུ་བེད་སྤྱོད་བཏང་སྟེ་དྲ་རྒྱ་དང་དྲ་ཚིགས་སོགས་ལྟ་ཀློག་མ་ཐུབ་ལས་དང་དྲ་རྒྱ་ཐོག་གི་གནས་ཚུལ་རྫུན་བཟོ་བྱས་ལས། དེ་བཞིན་གློག་འཕྲིན་འདྲ་མིན་བརྒྱུད་དྲ་འབུ་བཏང་ནས་སོ་སོའི་གློག་ཀླད་ནང་གི་ཡིག་ཆ་རྐུ་འཁྱེར་དང་གློག་ཀླད་ཀྱི་པར་ཆས་དང་སྒྲ་འཇུག་འཕྲུལ་ཆས་བཅས་བརྒྱུད་རང་གི་གློག་ཀླད་དེ་གསང་མྱུལ་གྱི་བེད་སྤྱོད་བྱེད་ས་ཅ་ལག་ཅིག་ཆགས་ལས་མ་ཚད། དྲ་འབུ་དང་དེ་དང་འབྲེལ་བའི་མཉེན་ཆས་རིགས་བརྒྱུད་གློག་ཀླད་ཐོག་གི་ཡིག་ཆ་དང་ལས་ཀ་བྱེད་ལས་ཚང་མ་གཅིག་གཅིག་གཉིས་གཉིས་ཕར་ཕྱོགས་ནས་ཧ་གོ་ལས་སོགས་ཀྱི་གནད་དོན་ཡང་ཡོང་བཞིན་ཡོད་དུས། རང་སོ་སོའི་གློག་ཀླད་དང་ལག་ཐོགས་ཁ་པར་སོགས་བེད་སྤྱོད་བྱེད་དུས་དོགས་ཟོན་དང་གཟབ་གཟབ་མ་བྱས་ན་ཕར་ཕྱོགས་དགྲ་བོའི་ལག་ཆ་ཆགས་བཞིན་ཡོད་ལས་དང་ཉེན་ཁ་ཆེན་པོ་ཡོད་སྐོར་སོགས་ཞིབ་ཕྲ་དཔེར་བརྗོད་དང་སྦྲགས་ངོ་སྤྲོད་ཡང་གནང་ཐལ། སྔོན་ཕྱི་ལོ་2012ཀྱི་ཕྱི་ཟླ་2པའི་ཚེས་22ལ་བོད་ཕྱི་ནང་གཉིས་སུ་དྲ་ཚིགས་ཁག་མང་པོ་ཞིག་ལྟ་མི་ཐུབ་ལས་ཀྱི་དཀའ་ངལ་བྱུང་ལས་དང་། དེ་ནི་རྒྱ་ནག་གཞུང་གི་སྟངས་འཛིན་བཀག་འགོག་བྱས་ལས་ཤེས་རྟོགས་བྱུང་སྐོར་དང་། དེ་མིན་བོད་པའི་སྤྱི་ཚོགས་ཙམ་མ་ཚད་རྒྱལ་སྤྱིའི་ཐོག་གི་གལ་ཆེའི་དྲ་ཚིགས་མང་པོ་ཞིག་ལ་སྔ་རྗེས་དྲ་འབུའི་འཇབ་རྒོལ་བྱུང་ལས་དང་། དེ་གའི་ནང་ནས་དྲ་འབུ་མང་པོ་ཞིག་རྒྱ་ནག་ནས་བཏང་ཡོད་ལས་ཉམས་ཞིབ་ཤེས་རྟོགས་བྱུང་སྐོར་གསལ་སྟོན་ཡང་གནང་ཐལ། And even the New York Times recently, just a few months ago, had their computer systems broken into by attackers based in China. དེ་བཞིན་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་ནས། Every single one of us matters because our community is so small that even if you think you're not doing anything important, བོད་པའི་སྤྱི་ཚོགས་ནང་ཁག་ཅིག་གིས་རང་ཉིད་ལ་དྲ་འབུ་རྐུ་འཁྱེར་བྱེད་རྒྱུ་གི་གསང་བ་ཅི་གང་མེད་ཚུལ་བཤད་ནས་དོ་སྣང་བྱེད་བཞིན་མེད་སྐོར་དང་། དེའི་ཐད་རང་གི་ངོས་ནས་སོ་སོ་གི་ཁ་པར་དང་གློག་ཀླད་ནང་གི་ཡིག་ཆ་རྣམས་བརྒྱུད་རང་གི་ནང་མི་དང་གྲོགས་པོ་གྲོགས་མོ་སོགས་ཀྱི་འབྲེལ་བ་བརྒྱུད་བོད་ནང་གི་བོད་མི་གཅིག་རྩིས་སྤྲོད་བྱེད་སྲིད་ལས་ཤེས་དགོས་ལས་ཀྱི་ཡིན་སྐོར་དང་། དེ་མིན་གོང་ཞུས་ལྟར་བོད་དོན་ལས་འགུལ་ཁང་ནས་དྲ་རྒྱ་དང་ཁ་པར་བེད་སྤྱོད་སྐབས་ཀྱི་བདེ་འཇགས་དང་སྲུང་སྐྱོབ་སྐོར་གོ་རྟོགས་སྤེལ་བའི་བརྙན་འཕྲིན་དང་ཡིག་ཆ་མང་པོ་ཞིག་འགྲེམས་སྤེལ་ཡང་བྱས་ཡོད་ལས་དང་། དེ་གའི་ནས་དམིགས་བསལ་གསལ་སྟོན་དང་ལམ་སྟོན་བྱས་ལས་ནི། བོད་མི་མང་པོ་ཞིག་ལ་རྒྱ་ནག་ཕྱོགས་ནས་དྲ་རྒྱ་ཐོག་ནས་རྒོལ་རྡུང་ཕོག་བཞིན་ཡོད་ལས་དང་། རྒོལ་རྡུང་དེ་གའི་མང་ཆེ་བ་གློག་འཕྲིན་ཨི་མེལ་བརྒྱུད་གཏོང་ལས་ཟུར་སྣོན་ནས་སླེབས་བཞིན་ཡོད་སྐོར་དང་། དེར་བརྟེན་གློག་འཕྲིན་ཨི་མེལ་ནང་ཟུར་སྣོན་བསྐུར་ལས་ཁག་གི་བསྐུར་མི་ངོ་ཤེས་མིན་དང་དྲ་འབུ་ཡོད་མེད་སོགས་བརྟག་དཔྱད་ནན་མོ་བྱས་རྗེས་གཞི་ནས་ཕར་ལན་དང་ཁ་བཤད་དགོས་སྐོར་ལམ་སྟོན་གནང་ལས་དང་། གཞན་ཡང་དྲ་རྒྱ་དང་དྲ་ཚིགས་བེད་སྤྱོད་བྱེད་དུས་སྲུང་སྐྱོབ་ཀྱི་ནུས་པ་ལྡན་ལས་དྲ་ཚིགས་HTTPS རིགས་བེད་སྤྱོད་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས། ལྷག་པར་དུ་ལག་ཐོགས་ཁ་པར་རིགས་བེད་སྤྱོད་བྱེད་དུས་རྒྱུན་དུ་སྲིད་གཞུང་དང་འབྲེལ་ཡོད་ཚན་པ་ནས་རང་གི་ལག་ཐོགས་ཁ་པར་གྱི་སིམ་ཁཱ་ཌི་ཨང་ཁག་དང་། ལག་ཐོགས་ཁ་པར་དེ་གི་རྒྱལ་སྤྱིའི་ཁ་པར་ཡོ་ཆས་ཀྱི་ངོ་རྟགས་IMEI ཟེར་ལས་བརྒྱུད་ག་ན་ཡོད་མེད་ཤེས་རྟོགས་ཐུབ་ལུགས་དང་། དེ་བས་ཀྱང་ལག་ཐོགས་ཁ་པར་བརྒྱུད་ཁ་པར་ནས་བཤད་ལས་ཀྱི་སྐད་ཆ་དང་འཕྲིན་ཐུང་གཏོང་ལས་ཀྱི་ནང་དོན་འབྲེལ་བ་བྱེད་ས་གི་མི་སོགས་ཤེས་རྟོགས་ཐུབ་བཞིན་ཡོད་དུས། དེ་གའི་ལས་གཡོལ་ཐབས་ལ་ཁ་པར་གྱི་སིམ་ཁཱ་ཌི་ཨང་ཁག་གས་མ་ཙམ་མ་ཚད་ཁ་པར་ཡང་གསར་པ་བརྗེ་པོ་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་དང་། དེ་མིན་གསང་བའི་ཚོགས་འདུ་གལ་ཆེ་རིགས་ཚོགས་དུས་ཁ་པར་གྱི་མེ་རྫས་ཕྱི་ལ་སྟོན་རྒྱུ་སོགས་བྱ་ཐབས་བེད་སྤྱོད་བྱས་ནས་བདེ་འཇགས་དང་ཉེན་སྲུང་དགོས་སྐོར་གལ་ཆེའི་དོན་ཆེན་གྱི་ལམ་སྟོན་ཡང་གནང་ཡོད་རེད། འཇིགས་སྐྲག་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་བཀའ་དྲིན་མཚོན་ཆེད་བོད་ཀྱི་གློག་བརྙན་དུས་སྟོན་ཐེངས་བཞི་པ་བཞུགས་སྒར་དུ་འགོ་འཛུགས་གནང་འདུག་ཕྱི་ཚེས་25དང་26ཉིན་གཉིས་ཀྱི་བོད་ཀྱི་གློག་བརྙན་དུས་སྟོན་ཐེངས་བཞི་པ་དབུ་འབྱེད་དེ། ཕྱི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་ཚོགས་པ་གི་ཚོགས་ཁང་ནང་། བོད་ནང་གི་དངོས་བྱུང་གློག་བརྙན་འཇིགས་སྐྲག་ཞེས་པ་གི་བཟོ་མཁན་དོན་གྲུབ་དབང་ཆེན་ལགས་ཀྱི་ཕྱག་རོགས་ཉེ་ལམ་བོད་ནས་བཙན་བྱོལ་དུ་འབྱོར་བ་གི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནང་འདུག་སྐབས་དེ་དུས་ཁོང་གིས་གཏམ་བཤད་གནང་དོན་དུ། ངེད་ཀྱི་གྲོགས་པོ་དོན་གྲུབ་དབང་ཆེན་ལགས་རྒྱ་གི་བཙན་འོག་ནས་གློད་གྲོལ་བྱུང་ཡོད་ཀྱང་སྐུ་གཟུགས་གནས་སྟངས་ཡག་པོ་མེད་པ་དང་། ད་རེས་ཁོང་འདི་ལ་དངོས་སུ་མེད་ཀྱང་ཐུགས་རྗེ་ཆེ་ཞུ་འདོད་བྱུང་ཅེས་བརྗོད་འདུག་ད་དུང་ཁོང་གིས། ད་ཐེངས་གཙོ་བོ་འཇིགས་སྐྲག་གློག་བརྙན་དེ་གི་ནང་བོད་མི་100ལྷག་བྱུང་ཡོད་པ་ཁོང་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་གློག་བརྙན་དེ་བཟོ་ཐུབ་པ་བྱུང་ཡོད་པས་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ད་དུས་དེ་ཅིག་རང་རང་གི་སྲོག་དམར་པོ་འབེན་ན་བཞག་ད་ལས་དེ་འདྲ་ཅིག་གི་ད་ནང་དོན་གྱི་བརྗོད་གཞི་ཆ་ནས་ནི་གང་ལ་གང་འཚམ་ད་ཧ་ལས་100%ཐམ་པ་ད་ང་ཚོ་ཡིན་ན་ཅིག་འགྲིག་རྟགས་ལོ་རྒྱབ་བཏང་ཆོག་ནི་རེད་བསམ་གི་ཡོད། ཡང་སུད་སི་བོད་རིགས་ཟློས་གར་ཚོགས་པའི་སྲོལ་རྒྱུན་གྱི་འཁྲབ་གཞུང་ལ་བརྟེན་ནས་འཁྲབ་སྟོན་གྱི་ལམ་ནས་བོད་ཀྱི་རིག་གཞུང་ངོ་སྤྲོད་ཐེངས་དང་པོ་ཧུར་བརྩོན་ཆེན་པོ་གནང་ཡོད་སྐོར་ར་ཀ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་གནང་བ་གསན་གཟིགས་གནང་རོགས་ཞུ། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཛུམ་ཞུས་པ་དང་ཆབས་ཅིག་སུད་སི་བོད་རིགས་ཟློས་གར་ཚོགས་པས་སྲོལ་རྒྱུན་འཁྲབ་གཞུང་ལ་བརྟེན་འཁྲབ་སྟོན་གྱི་ལམ་ནས་བོད་ཀྱི་རིག་གཞུང་ངོ་སྤྲོད་ཐེངས་དང་པོ་དེ་ལྷ་མོའི་འཁྲབ་སྟོན་ནས་འགོ་བཙུགས་འཁྲུག་ཆ་དོད་པོའི་ངང་གནང་བའི་གནས་ཚུལ་གསལ་ཡོད། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་རེབ་གོང་ས་གནས་གཞུང་གི་ཚོགས་ཁང་གི་ནང་སུད་སི་བོད་རིགས་ཟློས་གར་ཚོགས་པའི་གོ་སྒྲིག་འོག་མི་གྲངས་300ལྷག་ཙམ་ལྷན་འཛོམས་ཀྱི་ཐོག་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་དང་། བོད་ཆེན་པོའི་སྟོད་སྨད་བར་གསུམ་གྱི་ཡུལ་ཚོ་སོ་སོའི་བཟོ་ཞིང་བྲོ་བ་གསུམ་གྱི་གླུ་གར་འཁྲབ་ཀྱི་དང་། རོལ་ཆའི་སྒྲ་གདངས་དང་ཁྱད་ཆོས། དགའ་སྡུག་གི་རྣམ་འགྱུར་ཡིད་དབང་འཕྲོག་པའི་འཁྲབ་སྟོན་གྱི་ལམ་ནས་དེ་ལྟར་ངོ་སྤྲོད་གནང་སོང་། སུད་སི་བོད་རིགས་ཟློས་གར་ཚོགས་པའི་གོ་སྒྲིག་འོག་མི་གྲངས་300་ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། ཡུ་རོབ་སྤྱི་འཐུས་དབང་པོ་ལགས། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། སུད་སི་བོད་རིགས་མི་མང་གི་ཚོགས་གཙོ་བློ་བཟང་ལགས་ཀྱིས་གཙོས་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམས་བཞུགས་གྲལ་ལ་འཁོད་མཚམས། སུད་སི་བོད་རིགས་ཟློས་གར་ཚོགས་པས་བོད་ཀྱི་རྒྱལ་གླུ་བཏང་ནས་མཛད་སྒོ་དབུ་འཛུགས་མཛད་སོང་། བོད་ཀྱི་རྒྱལ་གླུ་བཏང་རྗེས་མི་མང་ཚང་མ་བཞུགས་གྲལ་ལ་འཁོད་མཚམས། འཁྲབ་སྟོན་དབུ་འཛུགས་གནང་པ་དང་ཆབས་ཅིག་གུས་པ་གསར་འགོད་པས་སུད་སི་བོད་རིགས་ཟློས་གར་ཚོགས་པའི་འགན་འཛིན་རྒྱ་མཚོ་ལགས་སུ་སྲོལ་རྒྱུན་འཁྲབ་གཞུང་གཙོ་བཟུང་གིས་འཁྲབ་སྟོན་ཐེངས་དང་པོ་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུ་སྐབས། ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཁོང་གིས། ད་ལན་གྱི་བོད་ཀྱི་རིག་གཞུང་ཉིན་མོ་ཟེར་ཏེ་ང་ཚོ་གི་འཁྲབ་སྟོན་དེ་གྲ་སྒྲིག་ཞུ་དགོས་རྒྱུ་མཚན་དེ་ག་ཟེར་ན། ད་ལྟ་ད་སྤྱིར་བཏང་ད་ང་ཚོ་ཟློས་གར་འཁྲབ་དང་འཁྲབ་བཞིན་པ་ཞིག་རེད། ཡིན་ན་ད་ལན་གྱི་བོད་ཀྱི་རིག་གཞུང་ཉིན་མོ་བོད་ཀྱི་རོལ་དབྱངས་དང་འཁྲབ་ཆས་ཆ་ཚང་དེང་དུས་ཀྱི་གཞས་དང་ཨ་ནི་ཕྱི་ལོགས་ཁ་ནས་མི་རྒྱུན་མེད་པ་ད་ལན་ཟློས་གར་ཁོ་རང་ཚོ་ལོ་མང་པོ་ཞིག་སྐུ་ལས་བསྐྱོན་པའི་གི་དེ་མི་མང་ལ་མར་གཟིགས་འབུལ་ཞུ་ཡ་ཡིན། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་དང་། རང་ཅག་བོད་ཆེན་པོའི་སྟོད་སྨད་བར་གསུམ་གྱི་ཡུལ་ཚོ་སོ་སོའི་བཟོ་ཞིང་བྲོ་བ་གསུམ་གྱི་གླུ་གར་འཁྲབ་ཀྱི་དང་། རོལ་ཆའི་སྒྲ་གདངས་དང་ཁྱད་ཆོས། དགའ་སྡུག་གི་རྣམ་འགྱུར་ཡིད་དབང་འཕྲོག་པའི་གླུ་གཞས་འཁྲབ་སྟོན་གྱི་ལམ་ནས་གཞན་ལ་ངོ་སྤྲོད་ཞུ་རྒྱུའི་ཐད་དེང་སྐབས་ཞན་ཆ་ཡོད། དཔེར་ན་གཞས་སྣ་འཁྲབ་སྟོན་གནང་མཁན་མང་པོ་ཞིག་ནས་འཁྲབ་ཚན་འཁྲུག་པོ་ཡོང་ཐབས་ཀྱི་སླད་བལ་ཡུལ་དང་རྒྱ་གར། རྒྱ་ནག་ནུབ་ཕྱོགས་སོགས་ཀྱི་རོལ་ཆའི་སྒྲ་གདངས་ལ་བརྟེན་ནས་འཁྲབ་ཚན་འཁྲུག་པོ་ཡོད་ཀྱང་། བོད་མི་རིགས་ཀྱི་ཁྱད་ཆོས་ཇི་ཡིན་འཁྲབ་སྟོན་གྱི་ལམ་ནས་ངོ་སྤྲོད་མ་ཐུབ་པའི་མུར། བོད་མིའི་ཁྱད་ཆོས་མཚོན་པའི་སྲོལ་རྒྱུན་གྱི་འཁྲབ་གཞུང་ཁག་ཉམས་རྒུད་འགྲོ་གི་ཡོད། དེ་འདྲ་སོང་ཙང་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་ཞུ་རྒྱུའི་འགན་བབ་སུད་སི་བོད་རིགས་ཟློས་གར་ཚོགས་པར་ཡོད་ཙང་། འགན་བབ་བླངས་ཏེ་སྲོལ་རྒྱུན་འཁྲབ་སྟོན་ཐེངས་དང་པོ་གོ་སྒྲིག་ཞུས་པ་བཞིན། མི་མང་རྣམས་ནས་ཀྱང་ཐུགས་སྣང་མཛད་དེ་གང་ལེགས་བྱུང་ཅེས་འགྲེལ་བརྗོད་གནང་བའི་རྗེས། སུད་སི་བོད་རིགས་ཟློས་གར་ཚོགས་པའི་འགོ་ཁྲིད་གྲས་ངག་དབང་ལགས་སུ་སུད་སི་ནང་ལས་བྲེལ་ཆེན་པོ་ཡིན་ཙང་འཁྲབ་སྦྱོང་གནང་སྐབས་དུས་ཚོད་ཁོམ་མིན་དང་ཚོགས་མི་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཁོང་གིས། དཀའ་ལས་ག་ཡེ་ཁེལ་མི་འདུག་དངོས་གནས་ཁོ་རང་ཚོ་དང་དོད་བྱས་ནས་ཁོ་རང་ཚོ་དངོས་གནས་སོ་སོ་རིག་གཞུང་གི་ཆེད་དུ་དེ་འདྲ་བྱས་ནས་དཀའ་ལས་དམིགས་ཡུལ་འདི་དེ་འདྲ་བྱས་ནས་བརྗོད་བྱས་སླེབས་དུས་ཨ་ནི་ཁོ་རང་ཚོ་ག་ཡེ་ཁེལ་དཀའ་ལས་མི་འདུག་སུད་སི་བོད་རིགས་ཟློས་གར་ཚོགས་པ་དེ་བཞིན་ལས་ཞོར་འཁྲབ་སྟོན་རུ་ཁག་ཡིན་པ་དང་། འཁྲབ་སྟོན་རུ་ཁག་དེའི་སྒྲིག་ཁོངས་སུ་ཚོགས་མི་རྒན་གཞོན་བསྡོམས་མི་གྲངས་32་ཡོད་པའི་ཁོངས་ནས། འཁྲབ་སྟོན་པ་རྣམས་ལོ་ན་གཞོན་གཞོན་རྐྱང་རྐྱང་ཡིན་རུང་། བོད་ཀྱི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་དང་སྒྲ་སྙན་གྱི་ཞབས་བྲོ་འདྲ་མིན། བཞད་གད་བྲོ་བའི་གཏམ་གླེང་གི་འཁྲབ་ཚན་ཐུང་ངུ་གཟིགས་མོ་གཟིགས་མཁན་ཚོའི་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་གཟིགས་འབུལ་ཞུས་ཏེ། གཟིགས་མོ་གཟིགས་མཁན་རྣམས་ནས་དེ་སྔ་དང་མ་འདྲ་བའི་དགའ་བསུ་གནང་སོང་ལ། མི་མང་མང་པོ་ཕེབས་པའི་སྟབས་ཀྱིས་ཟློས་གར་ཚོགས་པའི་དཔལ་འབྱོར་ལའང་གང་ལ་དེ་ཙམ་ཕན་ཐོགས་བྱུང་ཡོད་འདུག་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་རི་ཀོན་ས་གནས་གཞུང་གི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བོད་མི་གི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་གི་ཡོད་མེད་ཀྱི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་རྟོག་ཞིབ་ཚོགས་ཆུང་བཙུགས་ཏེ་ལས་དོན་འགོ་འཛུགས་གནང་བཞིན་པ་རེད་འདུག་ད་ལོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་གཏན་འབེབས་གནང་བ་ལྟར་ཟླ་བ་10་པ་གི་སྤྱི་ཚེས་20་ཉིན་མོ། སྤྱི་འཐུས་རྒྱུན་ལས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་རྟོག་ཞིབ་ཚོགས་ཆུང་བཙུགས་ཏེ་བོད་མི་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཁག་གི་ནང་ཤེས་ཡོན་སྲིད་བྱུས་ལག་བསྟར་གནང་གི་ཡོད་མེད་ཀྱི་སྐོར་ཞིབ་འཇུག་གི་ལས་དོན་དངོས་སུ་འགོ་འཛུགས་གནང་ཡོད་ཅིང་། ཚོགས་ཆུང་དེ་གི་ནང་ཚོགས་མི་ལྔ་བསྐོ་གཞག་གནང་ཡོད་པ་ཁག་ནི། སྤྱི་འཐུས་པད་མ་འབྱུང་གནས་དང་། སྤྱི་འཐུས་སྨོན་ལམ་མཐར་ཕྱིན། སྤྱི་འཐུས་ཡེ་ཤེས་ཕུན་ཚོགས། སྤྱི་འཐུས་རྒྱ་རི་ཐར། སྤྱི་འཐུས་བསོད་ནམས་རྒྱ་མཚོ་བཅས་གཏན་འཁེལ་ཡོད་ཅིང་། ཚོགས་ཆུང་དེ་གི་ནང་ཞིབ་འཇུག་མཐིལ་ཕྱིན་གནང་བའི་སྙན་ཐོ་སྐབས་15་གི་གྲོས་ཚོགས་ཚོགས་དུས་10་པ་གི་ཐོག་འཁུར་དགོས་པ་ཡིན་འདུག་ཡང་སློབ་ཕྲུག་ཚོ་སྣེ་ཁྲིད་པའི་ཧོང་ཀོང་གི་དམངས་གཙོ་གི་ངོ་རྒོལ་ལ་རྒྱབ་སྐྱོར་བྱེད་ཆེད། དེ་རིང་གྲོང་ཁྱེར་གྱི་ལྷོ་ཕྱོགས་ཁུལ་དུ་རྒྱང་ཐག་ཀི་ལོ་མི་ཊར་102་ལྷག་གི་མེ་ར་ཐོན་རྒྱང་རྒྱུག་ཅིག་ཕྱི་སྡོད་ཧོང་ཀོང་མི་གཉིས་ཀྱིས་འགོ་འཛུགས་གནང་འདུག་དེ་རིང་འགོ་བཙུགས་པའི་མེ་ར་ཐོན་རྒྱང་རྒྱུག་དེ་གིས་དེང་སྐབས་ཧོང་ཀོང་ནང་ས་གནས་མི་མང་ལ་དམངས་གཙོ་གི་ཐོབ་ཐང་ཆ་ཚང་དགོས་སྐོར་སློབ་ཕྲུག་ཚོ་སྣེ་ཁྲིད་དེ་ཟླ་བ་1་ལྷག་ཙམ་ཕྱིན་པའི་ངོ་རྒོལ་རྔམ་སྟོན་བྱེད་བཞིན་པ་ལ་རྒྱབ་སྐྱོར་དང་། གདུང་སེམས་མཉམ་སྐྱེད་མཚོན་ཆེད་རྒྱང་རྒྱུག་བྱེད་ས་དེ་ཉི་གདུགས་ཀྱི་གཡུལ་འགྱེད་བཟོ་ཡོད་པ་དང་། རྒྱང་རྒྱུག་འདི་གོ་སྒྲིག་བྱེད་མཁན་ནི་དེང་སྐབས་ཨོ་སི་ཀྲེ་ལི་ཡ་གི་ནང་གནས་སྡོད་བྱེད་མཁན་ཧོང་ཀོང་བ་ཇོན་ཨེ་ལིས་དང་ཨན་ཌྲུ་ཌོ་སན་གཉིས་ཡིན་ཞིང་། ཁོང་གཉིས་ནི་རྒྱང་རྒྱུག་འགྲན་བསྡུར་བྱེད་མྱོང་ཡོད་པའི་ཉམས་མྱོང་ཅན་ཡིན་འདུག་རང་ལོ་26་ལ་སོན་པའི་ཇོན་ཨེ་ལིས་ཀྱིས་ད་རེས་ཀྱི་མེ་ར་ཐོན་རྒྱང་རྒྱུག་དེ་རྒྱང་ཐག་རིང་པོ་དམིགས་སུ་བཀར་ནས་བཟོས་པ་དང་། དེ་བཟོ་དགོས་དོན་ཡང་ཧོང་ཀོང་གི་དམངས་གཙོ་དོན་གཉེར་གྱི་ངོ་རྒོལ་རྔམ་སྟོན་སྒོ་ནས་འཐབ་རྩོད་བྱེད་བཞིན་པ་དེ་རྒྱུན་རིང་གང་འཚམ་ གནས་སྲིད་པ་དེའི་གི་མཚོན་རྟགས་ཡིན་སྐོར། དེ་རིང་ལྗོངས་རྒྱུ་དེ་སྔ་དྲོ་ཆུ་ཚོད་4་བར་འགོ་འཛུགས་མ་གནང་གོང་ནས་ཧྥ་རན་སི་གསར་ལམ་ཁང་ལ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བྱེད་མཚམས་དེ་མཚམས་བཞག་ཡིན། ང་ཚོ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།